ལྷན་རྒྱས། ང་ད་ལྟ་ཡོད་ས་ནི་མུ་ལི་བོད་རིགས་རང་སྐྱོང་རྫོང་ན་ཡིན། དེ་ཡང་1924་ལོ་ལ་ཨ་རིའི་ཞིབ་འཇུག་པ་ནོ་ཁེ་ལགས་མུ་ལི་ས་ཆ་ལ་ཡོང་ནས་བྲིས་པའི་ཡུལ་སྐོར་ཟིན་ཐོ་དེ། 1925་ལོ་ལ་ཨ་རིའི་ས་ཁམས་དུས་དེབ་ནང་དུ་བཀོད་ཡོད་ལ། ད་ལྟ་ལ་མུ་ལི་བོད་རིགས་རང་སྐྱོང་རྫོང་གི་ཡིག་ཚང་ཁང་ནང་དུ་ཉར་ཚགས་བྱས་འདུག་ཟེར། དེས་ན་དེ་རིང་ང་ཚོ་མུ་ལི་རྫོང་གི་ཡུལ་སྐོར་ཅུས་ཀྱི་འགན་འཁུར་པ་དགེ་རྒན་དུང་དཀར་འབྲུག་གྲགས་ལགས་དང་མཉམ་དུ། ཡུལ་སྐོར་ཟིན་ཐོ་དེ་བརྒྱུད་ནས་ང་ཚོ་ནོ་ཁེ་ལ་རྒྱུས་ལོན་བྱེད་ས་ཅིག་འགྲོ། ད་ཡ་ཕེབས་གནང་དང་། ལགས་སོ། ཅི་ད་ག་ཨ་ཡ། ད་གིན་ངས་ཤེས་རྒྱུ་ང་ཚོ་ནོ་ཁེ་ཡི་ཡུལ་སྐོར་གྱི་ཟིན་ཐོ་ཞིག་ཡོད་རེད་བ། རེད་གི། ཟིན་ཐོ་དེ་དེའི་ཚོ་ཚིགས་བཞི་པ་ལྔ་པ་ན་བཞག་ཡོད་རེད། ཚོ་ཚིགས་ལྔ་པ་རེད་ལ། ལགས་སོ། ད་ཅི་ད་ས་དང་ད། ལགས་སོ། ཨོ་ཡ། ཡུལ་སྐོར་ཟིན་ཐོ་དེ་དེ་ན་བཞག་ཡོད་རེད། འདི་ན། དེ་ན་ཡུལ་ཐོ་ཟིན་ཐོ་མ་ཟད་པ་ད་དུང་ཡང་མི་རིགས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ཅིག་ན་བཞག་བསྡད་ཡོད། ལགས་སོ་ལགས་སོ། ལགས་སོ། ཨོ། ཡིག་ཆ་མང་པོ་ཅིག་ཡོད། ཨོ་ཡ། དེ་ན་ཡིག་ཆ་མང་པོ་ཡོད་རེད། དེའི་ནང་ང་ཚོ་མི་རིགས་ཀྱི་ལོ་རྒྱུས་ཡིག་ཆ་མང་པོ་ཡོད་རེད་ད་དེ་ན། ལགས་སོ། ཨོ་ཡ། ད་ད་གིན་ངས་ཤེས་རྒྱུ། ནོ་ཁེ་གི་ཟིན་བྲིས་ཅིག་ཡོད་ར། དེ་ང་རང་གཉིས་བལྟས་དགོས་ཨ། རེད་རེད་རེད། ཁྱེད་ད་ཁྱེད་ཚང་གི། རེད་རེད། ཨོ་དེ་ཡིན་ས་འདུག་ཅིག་ལྟའོ། གཅིག་གི་གཉིས། ཨོ་ཡ་དེ་རེད་འདུག་ཨ། ཨོ་ནོ་ཁེ་གི་ཡུལ་སྐོར་གི་ཟིན་བྲིས་དེ་རེད། ཨ་ཡ། གཅིག་མ་གཏོགས་ཡོད་ལེ། ད་དུང་གཅིག་ཡོད་རེད། དེ་ད་ལྟ་དཀར་མཛེས་ཁུལ་གྱི་འབའ་ཐང་རྫོང་དུ་ན་མཚུར་ཕུ་དགོན་པ་ཞིག་འདུག་ཨ། ཨ་ཡ་དེ་ན་བཞག་ཡོད་རེད། ཨ་ཡ། ད་ང་ཚོ་ཡར་ཁྱེར་བཞག་ཡོད་གི་ད་ལ་དང་ར། ཡར་ཁྱེར་གནང་དང་། ཨ་ཡ། ཨོ་ཡ། ད་ནོ་ཁེ་ཡི་ཟིན་བྲིས་དེ་དེ་ན་བཀོད་ཀྱི་ཡོད་རེད། རེད་རེད། ཁོ་ཐེངས་རེ་ང་ཚོ་འདི་མུ་ལི་ཐེངས་དང་པོ་ཡོང་དུས་སྐད་ཟེར་རེད། རེད་རེད་རེད། འདི་ནང་ལ་ད་ནང་དོན་ཅི་ཅི་ཡོད་རེད་གི། གཙོ་བོ་ནང་དོན་དེ་ཁོང་1924་ལོ་ནས་མུ་ལི་ཐེངས་དང་པོ་ཕེབས་དུས་ཀྱི་ཁོང་མུ་ལི་དགོན་པ་ནང་མུ་ལི་རྒྱལ་པོ་མཇལ་བ་རེད་བ། དེ་ཡིན་པ་མ་ཚད་མུ་ལི་དགོན་པ་ནང་མཆོད་མཇལ་འདྲ་བྱས། དེ་མ་ཚད་པ་མ་གི་གི་གྲོང་ཚོ་ནང་ང་ཚོ་དེ་ན་བོད་རིགས་ཀྱི་ཡུལ་སྲོལ་གོམས་གཤིས་ག་རེ་ཡིན་མིན་དེ་ལྟ་ག་ཕྱིན་འདྲ་བྱས། རེད་རེད་རེད། ཨ་ནི་དེ་མ་ཚད་པ་ཁོ་མུ་ལི་གི་རི་ནང་འགྲོ་དུས་མུ་ལི་ཤིང་ནགས་སྟུག་པོ་ཆེན་པོ་ཞིག་ཡོད་ར། ཨ་ནི་མུ་ལི་གི་རྩི་ཤིང་ག་འདྲ་ཡོད་མེད། གངས་རི་ག་འདྲ་ཡོད་མེད། ཆུ་བོ་ག་འདྲ་ཡོད་མེད། ཟམ་པ་ག་འདྲ་ཡོད་མེད། ཨ་ནི་མི་ཚོ་གི་འདུ་ཤེས་ག་རེ་ཡོད་མེད་དེ་ཚོ་བཀོད་ཀྱི་ཡོད་རེད་གཙོ་བོ་དེ། རེད་རེད། ལགས་སོ་ལགས་སོ། དེ་ནི་ཁོང་ད་ང་ཚོ་མུ་ལི་ས་ཆ་ལ་ཡོང་དགོས་དེ་རྒྱུ་མཚན་གཙོ་བོ་འདྲ་དེ་ཅི་རེད། ཁོང་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཁོང་ནམ་རྒྱུན་ནས་ཕ་གི་ས་སྟོང་དུ་ན་བསྡད་ཡོད་རེད། ཨ་ནི་ས་སྟོང་དུ་ན་བསྡད་དུས་ཐེངས་གཅིག་ཁོ་དེ་ན་ཡར་ཡོང་རྗེས་ཕ་གི་ལུ་ཀུ་ཧུ་ཟེར་ས་དེ་ན་ཡོང་འདུག་བ། དེ་ན་ཡོང་དུས་ཁོ་རི་ལ་འཛེགས་རྗེས་རྩི་ཤིང་གི་པད་མ་དེ་ལྟ་ག་ཕྱིན་པ་རེད། དེ་འཚོལ་ག་ཕྱིན་དུས་ཨ་ནི་ཕ་གི་ཐག་རིང་ས་ནས་གངས་རི་ཅིག་མཐོང་འདུག་ཨ། གངས་རི། ཨ་ནི་གངས་རི་ཅིག་མཐོང་དུས་ཨ་ནི་ཁོས་རོགས་པ་ཚོ་ལ་སྐད་ཆ་དྲིས་པ་རེད། གངས་རི་དེ་ག་ན་རེད་ན་ཟེར་དུས་རོགས་པ་དེ་ཚོ་གིས་དེ་མུ་ལི་གི་ས་ཆ་རེད། ཨ་ནི་ཁོ་དེ་ཚོ་ལ་སྐད་ཆ་དྲིས་རྗེས་མུ་ལི་ས་ཆ་ག་རེ་ཡོད་མེད་ཟེར་དུས་ཨ་ནི་མུ་ལི་དེ་ན་བོད་རིགས་གཙོ་བོ་བྱས་པའི་ཨ་འདྲ་ས་ཆ་ཅིག་ཡོད་རེད། ཨ་ནི་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཡོད་རེད། རེད། ཨ་ནི་མི་རིགས་ཀྱི་ལུགས་སྲོལ་འདྲ་མིན་སྣ་ཚོགས་ཡོད་རེད། དེ་མ་ཚད་པ་དེ་ན་རྩི་ཤིང་དང་རི་སྐྱེས་སྲོག་ཆགས་མང་པོ་ཡོད་རེད་ཟེར། རེད་རེད་རེད། ཨ་ནི་ཁོ་ལམ་སང་དད་པ་བྱས་བྱས་མུ་ལི་ཡོང་རེད་ཡོང་རེད། སོང་སྟེ་ཨ་འདྲ་བྱས་པ་རེད། ཨ་ནི་ཐེངས་དང་པོ་ཁོ་མུ་ལི་རྒྱལ་རབས་17་པ་ལ་ཡི་གེ་ཅིག་བསྐུར་བ་རེད། ཨ་ནི་ཁོ་རང་མུ་ལི་ཡོང་ཡས་ཀྱི་བསམ་པ་ཨ་འདྲ་བྱས་ཁོ་ལ་ལབ་པ་རེད་བ། ཨ་འདྲ་བྱས་ཏེ་ཨ་ནི་དེ་དུས་ཀྱི་མུ་ལི་གི་རྒྱལ་རབས་17་པ་ཡིན་ན་ཁོང་ཅི་སོང་ན་ནམ་རྒྱུན་ནས་མུ་ལི་ཕྱི་ལོགས་ལ་སྒོ་ཡི་ཡོད་མ་རེད་བ། རེད། ཨ་འདྲ་བྱས་ཏེ་ཡོང་མ་ཆོག་པ་བཟོ་བ་རེད། ཨ་ནི་ཐེངས་རྗེས་མ་ཡང་1924་ལོ་ནས་ཡང་མུ་ལི་ལ་ཡི་གེ་ཅིག་བཏང་བ་རེད། དེ་དུས་མུ་ལི་གི་རྒྱལ་རབས་དེ་18་པ་ལ་སླེབས་པ་རེད། མུ་ལི་རྒྱལ་རབས་18་རྒྱལ་པོ་དེ་ལ་ངག་དབང་ཚུལ་ཁྲིམས་གྲགས་པ་ཟེར་གི་རེད། ལགས་སོ། ཡ་འདྲ་ཅིག་ཞུ་ཡོད་རེད། ལགས་སོ། འདི་ལ་ཡི་གེ་ཅིག་བསྐུར་ཏེ་ཨ་ནི་མུ་ལི་རྒྱལ་པོ་ལ་ཁོང་ཡོང་བཅུག་པ་རེད། དེའི་རྗེས་ཨ་ནི་མུ་ལི་དགོན་པ་ནང་ཕེབས། ཨ་ནི་མུ་ལི་ཡི་གནས་རི་འདྲ་བྱས། ཨ་ནི་ལགས་སོ་ལགས་སོ། རི་ལ་སྲོག་ཆགས་དང་ཨ་ནི་ནམ་རྒྱུན་གྱི་རྩི་ཤིང་ཨ་འདྲ་བརྩིགས་ཨ་འདྲ་བྱས་པ་རེད། ལགས་རེད། ལགས་སོ་ལགས་སོ། མཁྱེན། རྒན་ཁྱེད་ནང་ལ་ད་ ཡུན་རིང་བསྡད་ཡོད་རེད་དོ། ག་ཚད་བསྡད་པ་རེད། ཉི་མ། ད་ཉི་མ་བདུན་བསྡད་པ་རེད། ཉི་མ་བདུན། ཉི་མ་བདུན་བསྡད་པ་རེད། རེད་རེད་རེད། ད་དེའི་སྐོར་ལ་ཁོ་ད་ཉི་མ་བདུན་བསྡད་རྒྱུ་གི་དེའི་སྐོར་ལ་འདིའི་ནང་ལ་ཟིན་ཐོ་དེ་བཀོད་ཡོད་ལེ། རེད། ཟིན་ཐོ་ཚང་མ་དེ་ན་བཀོད་ཡོད་རེད། གཙོ་བོ་དེ་ནང་དོན་དེ་མུ་ལེ་དགོན་ཆེན་གྱི་གནས་ཚུལ་དེ་ཚོ་བཀོད་ཡོད་རེད། རེད་རེད། ཨ་ནི་ཁོང་དང་པོ་མུ་ལེ་དགོན་ཆེན་ནང་སླེབས་ཚར་དུས་ག་འདྲ་སེ་དང་པོ་གྲྭ་ས་ལ་མཇལ་ཁ་ཕྱིན། ཨ་ནི་དེའི་རྗེས་མ་གྲྭ་ས་གི་ཁོ་ཡར་ཁྲིད་བྱས་ཨ་ནི་མུ་ལེ་རྒྱལ་པོ་མཇལ་ཁ་ཕྱིན། ཨ་ནི་ཁོང་མུ་ལེ་རྒྱལ་པོ་གི་སྣང་བ་བཟོ་ལྟ་ག་འདྲ་ཡོད་མེད། ཨ་ནི་ཁོ་རང་ནས་ཁ་བརྡ་ཅི་འདྲ་བྱས་ཡོད་མེད་དེ་ཚོ་ཚང་མ་དེ་ན་བཀོད་ཡོད་རེད། དེས་མ་ཚད་པ་ཨ་ནི་མུ་ལེ་གི་གྲྭ་ཤག་གི་རྣམ་པ་དང་། ཨ་ནི་མུ་ལེ་ལྗང་ཁུ་ཆེན་མོ་གི་སྣང་བ་ཅི་འདྲ་ཡིན་མིན་དེ་ཚོ་པར་བརྒྱབ། དེ་མ་ཚད་པ་ཡི་གེ་ནང་ཡང་བཀོད་དེ་ཡོད་རེད། ཨ་ནི་དེའི་དུས་མུ་ལེ་རྒྱལ་པོ་གིས་ཁོང་ལ་ཐེངས་མ་མང་པོ་ཅིག་མཇལ་འཕྲད་གནང་བ་རེད། ཁོང་ཉི་མ་བདུན་བསྡད་པ་རེད་བ། ཨ་འདྲ་ཅིག་དེ་རྗེས་མ་ཁོ་འགྲོ་དུས་ཡང་ཁོང་ཚོ་མུ་ལེ་དགོན་ཆེན་ཁོ་ལ་ཕེབས་སྐྱེལ་བཏང་བྱས་ཨ་འདྲ་བྱས་པ་རེད། ཨ་འདྲ་མང་པོ་བྱས་པ་དེ་ཚོ་ཚང་མ་དེ་ན་བཀོད་དེ་ཡོད་རེད། རེད། དེ་ནས་ཁོ་ད་མུ་ལེ་དགོན་ཆེན་སྐོར་གི་ཡོད། ད་མུ་ལེ་དགོན་ཆེན་ལ་འདུག་དུས་དེ་སྐོར་ལོ་རྒྱུས་བཀོད་ཡོད་ལ་མི་ཚད་ལ་མུ་ལེ་ས་ཆ་གཞན་པ་ལ་འགྲོ་རྒྱུ་གི་ལོ་རྒྱུས་ནང་འདི་ནང་བཀོད་ཡོད་རེད། རེད། དེ་ན་བཀོད་ཡོད་རེད། ག་རེ་ཟེར་ན་ཁོ་ཕ་གི་ཐར་ལམ་ནས་མུ་ལེ་ངོས་ཕྱོགས་ཚུར་ཡོང་དུས་ཨ་ནི་ཐར་ལམ་ནས་ཚུར་ཡོང་། ཨ་ནི་དང་པོ་སླེབས་ས་དེ་ང་ཚོ་མུ་ལེ་གི་ས་ཆ་རིན་འབྱུང་ས་ཆ་ཟེར་གྱི་ཡོད་རེད། ཨ་ནི་དེ་ནང་སླེབས། ཨ་ནི་དེ་མ་ཚད་པ་ཡང་ལ་ཅིག་རྒྱག་བྱས་ད་ལྟ་མུ་ལེ་ཚུར་ཡོང་རེད་བ། ཨ་ནི་དེའི་ལམ་ཁ་བར་དུ་གི་མི་ཚོ་གི་གྲོང་པ་སོ་སོ་གི་ཡུལ་སྲོལ་གོམས་གཤིས་འདྲ་བ། ཁོང་ཚོ་གི་གཞས་གཏོང་སྟངས། ཨ་ནི་ཞབས་བྲོ་འཁྲབ་སྟངས་ག་འདྲ་ཡོད་མེད། ཨ་ནི་དེའི་ནང་ནས་ཡང་ཁོང་ཚོ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད་བ། ཆོས་ལུགས་ཀྱི་གྲུབ་མཐའ་ཡང་འདྲ་མི་འདྲ་ཡོད་རེད། དེ་ཚོ་ཨ་ནི་དེ་མིན་པ་ཚད་དེ་ན་རི་སྐྱེས་སྲོག་ཆགས་འདྲ་བ། རི་གི་རི་སྐྱེས་སྲོག་ཆགས་འདྲ་བ། ཨ་ནི་རྩི་ཤིང་འདྲ་མིན་སྣ་ཚོགས་ག་རེ་ཡོད་མེད་དེ་ཚོ་ཁོང་ཚང་མ་པར་རྒྱག་ཨ་ནི་ཡི་གེ་ནང་བྲིས། ཨ་ནི་ལམ་ཁ་བར་དཔེ་བྱས་ད་དེ་ན་ཁོ་ལི་ཆུ་གི་ཆུ་ཁ་ལ་སླེབས་འདུག་བ། ལི་ཆུ་གི་ཆུ་ཁ་ལ་སླེབས་ཏེ་དེ་ན་ཟམ་པ་འདྲ་བ་འདྲ་འདུག་བ། ཟམ་པ་འདྲ་བ་དེ་བཀོད། དེ་སྔ་མ་གི་ཟམ་པ་དེ་རེད་འདུག་བ། ཨ་ནི་མུ་ལེ་སྔ་མ་གི་ས་ཆ་ནས་རི་ཁུག་ལུང་ཁུག་འདྲ་རེད་འདུག་བ། དེ་ཚང་མ་དེ་ན་བཀོད་དེ་ཡོད་རེད། ཡ། ཡ་དེ་དགོན་པ་མཐའ་འཁོར་གི་གྲྭ་ཤག་དེ་ཚོ་རེད་འདུག་བ། ཨ་ནི་སྒོ་སྟེང་ལ་ཚང་མ་ཤིང་ལེབ་རེད་འདུག་བ། སྔ་མ་ཡིན་ན། ཡ། དེ་མུ་ལེ་དགོན་ཆེན་རྒྱབ་ལོགས་ཀྱི་བྲག་རི་ཆེན་པོ་དེ་རེད། ཡ། དེ་རེད། རྒྱ་གི་བྲག་རི་དེ་རེད། ཡ། དེ་མུ་ལེ་དགོན་ཆེན་གྱི་དགེ་འདུན་པ་ཚོ་གི་ཆོ་ག་སྒྲུབ་ཡ་གི་པར་རེད་འདུག་བ། ཡ། དེ་ཁོ་ལ་རོགས་པ་བྱེད་མཁན་གྱི་དེ་ལས་རོགས་འདྲ་རེད། ཡ། དཔེ་ཆ་དེ་ཡིན་ན་མུ་ལེ་སྐྱབས་མགོན་སྐུ་ཕྲེང་དགུ་པ་དེ་རེད། སྐུ་ཕྲེང་པ་རེད། དེ་རེད། ཡ་འདྲ་རེད། ཡ། ནང་དོན་ཕུན་སུམ་ཚོགས་པོ་ཡོད་རེད་དེ་ན། རེད། དེ་ནས་ད་གི་མུ་ལེ་ས་ཆ་གི་འདི་གི་ལོ་རྒྱུས་སྐོར་དེ་འདིའི་ནང་ལ་བཀོད་ཡོད་ལ་མི་ཚད་གཞན་པ་ན་བཀོད་ཡོད་ལེ་རེད། གཞན་ན་ནི་བཀོད་ཡོད་རེད། གཞན་ན་དཔེ་བཞག་ན་ང་ཚོ་སྔ་མ་དགེ་བཤེས་ངག་དབང་མཁྱེན་རབ་ཀྱིས་མཛད་རྒྱུ་མུ་ལེ་ཆོས་འབྱུང་ཟེར་གྱི་ཡོད་དོ། ཨོ་དེ་རེད། མུ་ལེ་ཆོས་འབྱུང་ཟེར་དེ་དེ་ནང་ཨ་ནི་མུ་ལེ་སྔ་མ་གི་ལོ་རྒྱུས་ཚང་མ་དེ་ན་ང་ཚོ་ལོ་400་ལྷག་ཙམ་གྱི་ལོ་རྒྱུས་ཚང་མ་དེ་ན་བཀོད་ཡོད་རེད། ཡ་དེ་རེད། ཡ་དེ་རེད། རེད་ལ། དེ་ན་དང་པོ་ང་ཚོ་ནང་པ་སངས་རྒྱས་ཆོས་ལུགས་ནང་ནས་དགེ་ལུགས་པའི་གྲུབ་མཐའ་ག་འདྲ་སེ་མུ་ལེ་ས་ཆ་ལ་དར་སྤེལ་བཏང་བ་རེད། དེ་མ་ཚད་པ་ཨ་ནི་སྔ་མ་མུ་ལེ་ས་གནས་སྲིད་གཞུང་ཡོད་རེད་བ། དང་པོ་དེ་ཀྲུང་དབྱང་སྲིད་གཞུང་རེད། ཀྲུང་དབྱང་སྲིད་གཞུང་འོག་ལ་ཡང་མུ་ལེ་ས་གནས་སྲིད་གཞུང་ཡོད་རེད། དེ་གི་མི་མང་ཚོ་ག་འདྲ་བྱུང་ཡོད་མེད་དེ་ན་བྲིས་ཡོད་རེད། རེད་དེ་རེད། ཡ། ལོ་ཁེ་ནི་སྔ་རྗེས་སུ་ཐེངས་གསུམ་མུ་ལེ་ལ་འབྱོར་བ་རེད། ཁོ་ས་ཆ་གང་གང་ལ་སོང་བ་ཡིན་ན། ལོ་ཁེ་ཡིས་དེ་རིང་གི་མུ་ལེ་ལ་ཤུགས་རྐྱེན་ཅི་འདྲ་ཐེབས་ཡོད་དམ། ང་ཚོས་མུ་མཐུད་དུ་རྒྱུས་ལོན་བྱེད། རེད། ད་ནོ་ཁེ་གི་ཡུལ་སྐོར་ཟིན་ཐོ་དེ་ཨ་མི་རི་ཀ་གི་ས་ཁམས་དུས་དེབ་ནང་བཀོད་འདུག་ལ་གི། རེད་རེད་རེད། དེ་ནས་ས་ཁམས་དུས་དེབ་ནང་བཀོད་ཚར་རྗེས་ཕལ་ཆེར་ད་འཛམ་བུ་གླིང་ལ་ཁྱབ་སོང་རེད་ཟེར་ན་ཆོག་ས་རེད་ལེ། རེད་རེད། དེ་ནས་ད་དེ་ས་ཁམས་དེ་ཡུལ་སྐོར་དུས་དེབ་དེ་བརྒྱུད་ང་ཚོ་མུ་ལེ་ས་ཆ་ལ་དགེ་མཚན་ཅི་འདྲ་ཐོན་ཡོང་ལེ་རེད། དེ་དགེ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། ནོ་ཁེ་གི་རྩོམ་གཅིག་ཡོད་ར། རེད། དེ་ཟིན་བྲིས་དེ་ཨ་མི་རི་ཀ་གི་ས་ཁམས་དུས་དེབ་ནང་བཏོན་ཚར་དུས། ཨ་ནི་ས་ཁམས་དུས་དེབ་དེ་འཛམ་བུ་གླིང་ག་ས་ག་ལ་སླེབས་ཀྱི་རེད་བ། རེད་རེད་རེད། ག་ས་ག་ལ་སླེབས་ཚར་དུས་ཨ་ནི་འཛམ་བུ་གླིང་ཐོག་གི་རྒྱལ་ཁབ་ཁག་གི་མི་མང་ཚོ་ཁོང་ཚོ་དེ་མཐོང་དུས། དུས་དེབ་དེ་མཐོང་དུས་དེའི་ནང་ནས་ང་ཚོ་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ག་རེ་ཡོད་མེད། ཨ་ནི་རི་ཀླུང་གི་མཛེས་ལྗོངས་ག་རེ་ཡོད་མེད། རེད་རེད་རེད། ཨ་ནི་རི་ལ་རྩི་ཤིང་ག་རེ་ཡོད་མེད། སྲོག་ཆགས་ག་རེ་ཡོད་མེད། ཚང་མ་དེ་ནང་བཤད་དེ་ཡོད་རེད་བ། རེད། ཨ་འདྲ་བྱས་ཏེ་ཨ་ནི་འཛམ་བུ་གླིང་གི་མི་ཚོ་ཧང་སངས་པ་རེད། རེད། ཡ་ཡ། ཨ་ནི་ངོ་མཚར་ཆེ། ཨ་འདྲ་ངོ་མཚར་ཆེན་པོ་གི་ས་ཆ་ཅིག་ཡོད་འདུག་ཨ་འདྲ་བྱས་ཨ་ནི་མི་ཚོ་ཚང་མ་མི་ལི་ལ་ཡོང་སྙིང་འདོད་པ། ལྷག་པར་དུ་མི་ཁ་ཤས་སོང་ན། ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་གནས་གཙོ་ཆེ་བ་བྱང་ཤམ་བྷ་ལ་ཟེར་གྱི་ཡོད་རེད་བ། ཁོང་ཚོ་སོང་ན་བྱང་ཤམ་བྷ་ལ་ཟེར་དེ་མི་ལི་གི་ས་ཆ་ཡིན་མིན་ནང་སོང་ཙང་ཨ་འདྲ་ཐེ་ཚོམ་ཟ་བ་རེད། ཨ་འདྲ་བྱས་ཀྱི་ཨ་ནི་ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་མི་དེ་ཚོ་མང་པོ་ཅིག་ང་ཚོ་མི་ལི་ལ་ཚུར་ཡོང་། ཨ་ནི་ལྟ་སྐོར་ཡོང་། གཉིས་ནས་བྱང་ཤམ་བྷ་ལ་འཚོལ་ག་ཡོང་། ཨ་འདྲ་བྱས་པ་རེད། ཨ་འདྲ་བྱས་ཏེ་ཨ་ནི་ད་ལྟ་ང་ཚོ་མི་ལི་གི་ཡུལ་སྐོར་དེ་འཕེལ་རྒྱས་འགྲོ་ཡ་ཡང་གཙོ་བོ་དེ་རེད་འདུག་བ། རེད་རེད་རེད། ཨ་འདྲ་ཆགས་པ་རེད། རེད། རེད། ད་ནོར་ཁྱེར་འགྲོ་ས་གི་ས་ལམ་ཐིག་དེ་ཚོ་ང་ཚོ་མུ་ལི་གི་མཛེས་ལྗོངས་ཡག་ཤོས་རེད་ཟེར་ན་ཆོག་ས་རེད་ལེ། དེ་ནས་རྒན་ཁྱོད་རང་ང་ཚོ་མུ་ལི་གི་ཡུལ་སྐོར་ཅུས་གི་འགན་འཁུར་པ་ཡིན་པའི་ཆ་ནས་ད་མ་འོངས་པའི་མུ་ལི་གི་ཡུལ་སྐོར་ལམ་ཐིག་དང་ཡུལ་སྐོར་འཕེལ་རྒྱས་སྐོར་ལ་འཆར་གཞི་འདྲ་ཡོད་ལེ་རེད། རེད་ལ། དེ་ང་ཚོ་སྔ་མ་ནས་འཆར་གཞི་གསལ་པོ་ཅིག་བཟོས་ས་ཡོད་རེད། ལགས། ག་རེ་ཟེར་ན། 2008་ལོའི་དེའི་ནང་ནས་རྒྱལ་ཁབ་ཀྱི་ཡུལ་སྐོར་ཅུས་ཀྱིས་དམིགས་བསལ་གྱིས་ང་ཚོ་མི་ལི་ལ་ལོ་ཁའི་ལམ་གྱི་ལེ་བར་900་གི་ཨ་འདྲ་འཆར་གཞི་ཅིག་བཟོས་ཤག་ལགས་སོ། ལེ་བར་900། རེད། ལེ་བར་900་གི་འཆར་གཞི་ཅིག་བཟོས་ཤག་ཨ་ནི་ང་ཚོ་ད་ལྟ་མི་ལི་གི་འཆར་གཞི་དེ་ལ་བརྟེན་བྱས་ཨ་ནི་ནང་ཁུལ་གྱི་མི་ལི་ནང་ཁུལ་གྱི་ཡུལ་ལྗོངས་ཀྱི་བཀོད་སྒྲིག་དང་། ཨ་ནི་ཕྱི་ནང་ཟུང་འབྲེལ་བྱེད་པའི་ཨ་འདྲ་གི་བཀོད་སྒྲིག་ཅིག་བྱས་རེད། ལགས་སོ། བཀོད་སྒྲིག་ཅིག་བྱས་རེད། དང་པོ་དེ་ག་རེ་ཟེར་ན། ང་ཚོ་དང་ང་ཚོ་རྫོང་གི་མཐའ་འཁོར་གྱི་ཡང་མཛེས་ལྗོངས་མང་པོ་ཡོད་ར། རེད་རེད། ཤང་ལུ་ཀུ་ཀུ་འདྲ་བ། ཨ་ནི་ཕ་གི་ས་དང་འདྲ་བ། རྗེ་དང་འདྲ་བ། དེ་ནང་གི་དར་ཚན་དུ་འདྲ་བ། ང་ཚོ་མཐའ་འཁོར་བཞི་ལ་ཡང་མཛེས་ལྗོངས་སྐད་གྲགས་ཅན་མང་པོ་ཡོད་རེད། རེད། ཨ་འདྲ་བྱས་ཏེ་དང་པོ་དེ་ང་ཚོ་མཛེས་ལྗོངས་དེའི་ཐོག་ལ་འགྲོ་ཐུབ་པའི་གཞུང་ལམ་དེ་ཡག་པོ་བྱས་སོང་། གཙོ་བོ་དེ་དེ་གཞུང་ལམ་ཤར་གཏོང་བྱེད་ཐུབ་ན་ཨ་ནི་ཕྱི་ལོགས་ཀྱི་མགྲོན་པོ་དེ་ནང་འདྲེན་ཐུབ་རེད། རེད། ནང་ དང་པོ་དེ་རེད། ལྟ་དེ་རེད། གཉིས་པ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་ནང་ཁུལ་གྱི་ཡང་འཛུགས་སྐྲུན་བྱས་མང་པོ་ཡོད་ར། འཛུགས་སྐྲུན་དེ་ག་རེ་བྱེད་དགོས་ཟེར་ན་འཛུགས་སྐྲུན་དེ་དང་པོ་དེ་བཀོད་སྒྲིག་དེ་ལ་བརྟེན་དགོས་རེད། རེད། ཨ་ནི་སྔ་མ་འདྲ་བ་ཅིག་ཡིན་ན་ང་ཚོ་ལས་ཁུངས་ང་ཚོ་ཡུལ་སྐོར་གཅིག་པུ་གི་བཀོད་སྒྲིག་ཅིག་ཡུལ་སྐོར་བཀོད་སྒྲིག་ཅིག་རེད། ལས་ཁུངས་གཞན་དག་གིས་ང་ཚོ་ཡུལ་སྐོར་བཀོད་སྒྲིག་དེ་ལ་བསམ་བློ་གཏོང་ཡོང་བ་རེད། ལགས་སོ། ཡང་ད་ལྟ་འདྲ་བ་ཅིག་བྱས་ན་ང་ཚོ་རྫོང་ནང་ནས་གཏན་འཁེལ་བྱས་པ་རེད། ལས་ཁུངས་ག་འདྲ་ཡིན་ན་འདྲ། ལས་རིགས་ག་རེ་ཡིན་ན་བཀོད་སྒྲིག་ག་རེ་བྱས་ན་དང་པོ་དེ་ང་ཚོ་ཡུལ་སྐོར་གྱི་བཀོད་སྒྲིག་དེ་ལ་བརྟེན་བྱས་བཟོ་དགོས་རེད། ཨ་འདྲ་བྱས་བྱས་ཨ་འདྲ་བྱས་པ་རེད། ད་ལྟ་ང་ཚོ་རྫོང་ནང་ཁུལ་ཡིན་ན་གཙོ་བོ་དེ་ང་ཚོ་གི་སེམས་ཤུགས་དེ་ག་རེ་བཞག་ཡོད་ན་ཟེར་ན་གྲོང་གསེབ་ཀྱི་ཡུལ་སྐོར་དེ་ལ་བཞག་པ་རེད། ག་རེ་ཟེར་ན་ད་ལྟ་མཛེས་ལྗོངས་མང་ཆེ་བ་གྲོང་གསེབ་ལ་ཡོད་རེད། གཉིས་པ་ག་རེ་ཟེར་ན་ཨ་ནི་ང་ཚོ་ཡུལ་སྲོལ་གོམས་གཤིས་ཡིན་ན་འདྲ། ཆོས་ལུགས་ཀྱི་དམིགས་བསལ་གྱི་ཆོ་ག་ཡིན་ན་དེ་ཚོ་ང་ཚོ་མགྲོན་པོ་གི་ལྟ་ས་ཚང་མ་གྲོང་གསེབ་ལ་ཡོད་རེད། རེད་རེད། གསུམ་པ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ལྗོངས་ཡོངས་ཀྱི་ཡིན་ན་འདྲ། རྫོང་ཡོངས་ཀྱི་ཡིན་ན་འདྲ། ག་རེ་ཟེར་དགོས། དེ་དབུལ་སྐྱོར་བྱེད་ཀྱི་ཡོད་ར། དབུལ་སྐྱོར་བྱེད་དེ་ད་ལྟ་དབུལ་སྐྱོར་བྱེད་ཡས་ཀྱི་གྲུབ་འབྲས་ཡག་པོ་ཐོབ་ཐུབ་པ་དེ་གཙོ་བོ་དེ་ཡུལ་སྐོར་ལ་བརྟེན་གྱི་ཡོད་རེད། རེད། ཨ་འདྲ་བྱས་བྱས་ང་ཚོ་གྲོང་གསེབ་ཀྱི་བཀོད་སྒྲིག་དེ་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་འདྲ་བ་ཅིག་བཞག་ན་ཡང་ང་ཚོ་མཛེས་ལྗོངས་ཆེ་བ་དེ་ཚོ་ཡིན་ན་ང་ཚོ་རྫོང་ནང་ཤོག་གི་དཀའ་ལས་དེ་ཚོ་ཡོད་རེད། ཨ་འདྲ་བྱས་ཏེ་ཨ་ནི་ང་ཚོ་ཡང་ཕྱི་ལོགས་ནས་སྐྱིད་སྡུག་འདྲ་འདྲ་ཡར་འདྲེན། ཨ་ནི་ཁོང་ཚོ་ལ་གསར་སྤེལ་གཏོང་རྒྱུ་ཨ་འདྲ་བྱེད་ཀྱི་ཡོད་རེད། རེད་རེད། ད་ལྟ་འདྲ་བ་ཅིག་ཡིན་ན་ང་ཚོ་ལམ་ཁ་དེ་ཚོ་ནི་ཡག་པོ་ཆགས་ཡོད་རེད། ཨ་ནི་དེའི་ནང་ནས་རྨང་གཞི་གི་གྲུབ་ཆ་དེ་ཚོ་ཡང་སྤྱི་བཏང་ཚང་པོ་ར་ཞིག་ཆགས་ཀྱི་ཡོད་རེད། རེད། ཨ་ནི་ཕྱི་ལོགས་ནས་ཡར་ཡོང་བྱས་ང་ཚོ་མི་ལི་ལ་ཡུལ་སྐོར་ཡོང་མཁན་ཡིན་ན་འདྲ། མཆོད་མཇལ་ཡོང་བ་ཡིན་ན་འདྲ། གནས་མཇལ་ཡོང་མཁན་ཡིན་ན་འདྲ། དེ་མ་ཚད་པ་དེ་ན་ལུས་པོ་གསོ་མཁན་ཡིན་ན་འདྲ། ལུས་པོ་གསོ་མཁན་ཡིན་ན་དེ་ཚོ་མང་པོ་ཡོང་གི་ཡོད་རེད། རེད་རེད་རེད། ལྷག་པར་དུ་ང་ཚོ་མི་ལི་འདྲ་བ་ཞིག་ན་ཤིང་ཐང་སྟུག་པོ་རེད། ཨ་ནི་ས་ཆ་དམའ་པོ་གནམ་གཤིས་ཡག་པོ་ཡོད་དེ། ནང་ཁུལ་གྱི་མི་དེ་ཚོ་ང་ཚོ་མི་ལི་ལ་ཡོང་བྱས། གཅིག་ནི་ལུས་པོ་གསོ་བ། གཉིས་ནི་སེམས་པ་དེ་གཙང་བཟོ་བྱེད་པ། རེད་རེད། གསུམ་པ་དེ་ནི་མཛེས་ལྗོངས་ལྟ་བ་དེ་ལ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ཨ་ནི་མགྲོན་པོ་ཕྱི་ལོགས་ནས་ཡོང་མཁན་མགྲོན་པོ་དེ་ཚོ་ཡང་ཇེ་མང་ཇེ་མང་རུ་འགྲོ་གི་ཡོད་རེད། རེད་རེད། ཨ་འདྲ་ཡིན་ཙང་ཨ་ནི་དེ་ན་ང་ཚོ་མི་ལི་ཡུལ་སྐོར་གྱི་ལས་ཀ་འགྲོ་མཁན་གྱི་ངོས་ནས་བཤད་ན། མུ་མཐུད་ནས་ཕྱི་ལོགས་ཀྱི་ཡུལ་སྐོར་ཡོང་མཁན་དེ་ཚོ་ལ་དགའ་བསུ་ཞུ་བ་མ་ཚད་པ་ཁྱེད་རང་ཚོ་ཡང་རྗེས་མ་ང་ཚོ་མི་ལི་ཕེབས་རོགས་ཨ་འདྲ་གི་དགོངས་པ་ཅིག་བསམ་པ་ཅིག་ཡོད། ལགས་སོ་ལགས་སོ་དགེ། བཀའ་དྲིན་ཆེ་དགེ། ཨ་ཡ།